ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་ནང་འོས་མི་ག་འདྲ་ཞིག་ལ་འོས་འཕེན་མིན་ཐད་ཁེ་ན་ཌའི་ནང་གནས་བཞུགས་བོད་རིགས་མི་མང་མི་ཉུང་བ་ཞིག་ལ་བཀའ་འདྲི་ཞུས་པའི་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས་གནང་། ང་རང་ངོས་ནས་སྲིད་སྐྱོང་འོས་མི་བཞེངས་མཁན་གཅིག་ལ་ཡང་མཚན་ལྡན་ཆ་རྐྱེན་གཙོ་བོ་གསུམ། ལྷག་བསམ། དྲང་བདེན་དང་འཇོན་ཐང་དེ་མཐོང་གི་འདུག་ཐོག་མ་དེ་ལ་ཡང་ལྷག་བསམ། བོད་མི་ཚང་མའི་གི་བདེ་སྡུག་དེ་རང་གི་བདེ་སྡུག་ཡིན་པ་ནང་བཞིན་ངོས་འཛིན་བྱེད་མཁན་དང་ཆབས་ཅིག་སངས་རྒྱས་གོ་འཕང་ཐོབ་ཡ་ལ་ཐབས་དང་ཤེས་རབ་ཀྱི་ཟུང་འབྲེལ་དེ་ག་ཚོད་གལ་ཆེན་པོ་ཡིན་པ་ནང་བཞིན་ང་ཚོའི་སྲིད་སྐྱོང་དེ་ལ་ཡང་ང་ཚོའི་གི་སྤྱི་ཚོགས་ཁྲིད་ཡ་ལ་ལྷག་བསམ་མཉམ་དུ་དྲང་བདེན་དང་འཇོན་ཐང་ཁྱད་ཆོས་དེ་ཡོད་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་2021་གི་སྲིད་སྐྱོང་དེ་གོ་ད་བོད་མི་ཚང་མས་ཀྱི་བསམ་བློ་བཏང་ནས་ཨ་ནི་ཤེས་སྤྱོད་གཉིས་ལྡན་ལྷག་བསམ་ཟོལ་མེད། བོད་ཕྱི་ནང་གཉིས་ཀྱི་ཡིད་ཆེས་ཐུབ་པ། ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཐུབ་མཁན་སྲིད་སྐྱོང་གལ་ཆེན་པོ་ཅིག་དགོས་འདུག་ཟེར་དེ་ཚང་མས་ཀྱི་བསམ་བློ་ཡག་པོ་བཏང་རོགས་གནང་ཟེར། ཆོལ་ཁ་ཕྱོགས་རིས་དང་དེ་འདྲ་མ་བཏང་རོགས་གནང་ཟེར་ཞུ་ཡོད། ༸གོང་ས་མཆོག་གི་ཨ་ནི་གསོལ་རས་གནང་རྒྱུ་ཅིག་མང་ཚོགས་ཡོངས་རྫོགས་པ་དེ་གི་ཨ་ནི་ང་ཚོ་2021་གི་ཨ་ནི་འོས་བསྡུ་ཆེན་པོ་དེ་ལ་ཨ་ནི་ཆ་ཤས་ལེན་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ང་ཚོ་གི་འོས་བསྡུ་དེ་ལ་འོས་ཤོག་བླུགས་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་བརྡ་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། སོ་སོའི་ལྷོ་བྱང་ཨ་མི་རི་ཀ་ལ་བསྡད་ཀྱི་ཡོད་པ་སོང་ཙང་། ལྷོ་བྱང་ཨ་མི་རི་ཀའི་གི་མི་འབོར་གྱི་གྲངས་ཀ་ལ་དཔག་པའི་སྤྱི་འཐུས་ངེས་པར་དུ་མང་རུ་གཏང་དགོས་ཀྱི་འདུག་ཟེར་བཞིན་དེ་གཅིག་ཞུ་ཡས་ཡིན། གཉིས་པ་དེ་ལ་ཡ། གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་སུ་འདྲ་ཞིག་གིས་བཀའ་མོལ་གནང་བའི་སྐབས་སུ། བཀའ་མོལ་མ་གནང་གོང་ལ་ཡ་བསམ་བློ་གཉིས་པ་ཞིག་བཏང་བྱས་བྱས་ནས། བཀའ་མོལ་དེ། བོད་བསྟན་པ་ཆབ་སྲིད་ལ་ཕན་ས་རེད་གནོད་ས་རེད། བོད་གཅིག་སྒྲིལ་ལ་ཕན་ས་རེད་གནོད་ས་རེད་འདི་བསམ་བློ་བཏང་བྱས་བྱས་ནས་ཡ། བཀའ་མོལ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ངེད་ཀྱི་སྲིད་སྐྱོང་གི་འོས་མི་དེ་ལ་ཆ་རྐྱེན་གཙོ་བོ་གསུམ་དེ་ག་རེ་མཐོང་གི་འདུག་ཟེར་ན། དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ནང་བཞིན་ཤར་བསྐྱོད་བྱེད་ཐུབ་མཁན་གཅིག་དང་། གཉིས་པ་དེ་ལ་བོད་ཀྱི་སྐད་ཡིག་དམིགས་བསལ་གྱི་སྐད་ཡིག་སྒང་ལ་ཨ་ནི་དོ་སྣང་དང་ཨ་ནི་མཐོང་རྒྱ་ཡོད་མཁན་གཅིག་བྱེད། མ་ཟད་བོད་ནང་གི་མི་མང་གི་དཀའ་ངལ་དེ་ཤེས་མཁན་གཅིག་བྱེད། གསུམ་པ་དེ་ལ་ཨ་ནི་ད་ལྟ་ང་ཚོ་ཕྱི་སྡོད་བོད་མི་ཨ་ནི་ཕྱི་ལོགས་ཀྱི་བོད་མི་དེ་ཚོ་མཉམ་འབྲེལ་བྱེད་ཐུབ་མཁན། མཉམ་འབྲེལ་གཅིག་ཏུ་སྤུངས་ནས་ནི་བོད་མི་རིགས་ཀྱི་ཨ་ནི་འཐབ་རྩོད་སྒང་ལ་ཨ་ནི་ཕར་ཁ་ཕྱོགས་བསྒྱུར་ཐུབ་མཁན་བྱས་ན་ངས་ཡག་པོ་མཐོང་གི་འདུག་ད་ལྟ་ང་ཚོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་འགྲོ་ཡོད་དུས། ཨ་ནི་ངས་འབོད་སྐུལ་ཞུ་ཡ་ལ། བཙན་བྱོལ་རྒྱ་བོད་འབྲུག་གསུམ་ལ་བཞུགས་མཁན་བོད་མི་ཚང་མ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་མི་ཚང་མ་འོས་ཤོག་འཕེན་ཁར་ངེས་པར་དུ་ཕེབས་རོགས་གྱིས། འདི་ང་ཚོའི་དམངས་གཙོའི་ལམ་ལུགས་རེད། ཐོབ་ཐང་རེད། ཨ་ནི་ཐོབ་ཐང་འདི་ངེས་པར་དུ་བཞེས་རོགས་གྱིས། བཀྲ་ཤིས་བདེ་ལེགས། ང་རང་བསམ་ཚུལ་ལ། སྲིད་སྐྱོང་ཞིག་ནང་ལ་ཆ་རྐྱེན་གལ་ཆེ་ཤོས་གསུམ་ག་རེ་མཐོང་གི་འདུག་ལབ་པ་བྱས་ཤེ་ན། དང་ཤོས་འདི་ལ་མི་དྲང་པོ་ཞིག་གཉིས་པ་འདི་ལ་མི་མང་གི་དཀའ་ངལ་ཚོར་ཐུབ་མཁན་ཞིག་དང་སེལ་ཐབས་བྱེད་ཐུབ་མཁན་ཞིག་གསུམ་པ་འདི་ལ་བོད་དོན་སྐོར་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཤད་ཐུབ་མཁན་ཞིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་སླེབས་ལ་ཉེ་བ་ལ་སོང་ཙང་། ཨ་ནི་ཚང་མས་ཐུགས་ཁུར་ཆེ་བཞེས་དང་གལ་ཆེ་དོན་ཆེར་བརྩིས་བྱས་འོས་བསྡུའི་ནང་ལ་མཉམ་ཞུགས་གནང་རོགས་གནང་། བླུགས་པ་འདི་དངོས་གནས་དྲང་གནས་ཡིན། བྱས་ལ་ཡ་ད་ངས་འོས་བླུགས་ཡས་བླུགས་ཡོད། ད་རིང་བླུགས་རིན་ཆོག་སོང་བསམ་བསམ་ཅིག་ད་ཅིག་བསམ་ཚུལ་སེམས་པའི་ནང་ལ་ཡ་སྤོ་བདེན་པ་ཡོང་ཡ་ཅིག་དང་། ཡང་བྱས་ལ་ཡ་ད་ངས་འོས་འདི་ད་བླུགས་ཉན་ཤོག་ད་དཔེ་མ་ད་ཁ་འཛིན་མ་བླུགས་ནས་ཏག་ཏག་ཡིན་ཟེར་བློ་ཕམ་མེད་པའི་ད་རིང་འོས་འདི་འདྲའི་ཅིག་ཆགས་དགོས་ཡ་དེ་ད་ང་ཚོ་བོད་མི་ཡོངས་ཀྱིས་དགོངས་པ་བཞེས་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་རེད་བསམ་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས།